འདི་ཡ་དབུ་འཛུགས་ཞུ་ལ་རན་པ་ཡིན། ལ་ཡ། ཨ་བི་རུ་ཅི་གུ་རུང་ཞེས་ཞུ་འདུག་ཨ་བི་རུ་ཅི་གུ་རུང་། རྐང་རྩེད་སྤོ་ལོ་རུ་ཁག་དང་ས་གཞི་པུར་ཝ་ལ་གི་རྐང་རྩེད་སྤོ་ལོ་རུ་ཁག་གཉིས་དེ་མཉམ་འབྲེལ་གྱི་ཐོག་ནས་རུ་ཁག་གཅིག་གི་ནང་ལ་ཡ་རྩེད་འགྲན་བསྐྱོན་ཡོད་རེད། གཟིགས་མོ་བ་རྒྱབ་སྐྱོར་གནང་མཁན་གཟིགས་མོ་བ་ད་རིང་མང་པོ་ཕེབས་ཤག་རྩེད་ཐང་སྟེང་དུ་དངོས་སུ་ཡ། སྒྲིག་ཆས་སྟོད་ཐུང་སེར་པོ་བསྣམས་པ་དེ་ས་གཞི་པུར་ཝ་ལ་གི་རྐང་རྩེད་སྤོ་ལོ་རུ་ཁག་ཡིན། ཨང་གྲངས་7པ་ལ་གོ་ཞུ་ཟུར་གཡུག་གི་གོ་སྐབས་རེད་ཤག་སྦོམ་འདྲ། གོ་སྐབས་བཟང་པོ་བྱུང་སོང་། གི་རྩེད་མོ་རྩེ་བཞིན་པའི་རྣམ་པ་རེད། རང་མོས་རྡོག་རྡེག་གོ་སྐབས་བཟང་པོ་བྱུང་སོང་། ཡག་པོ་སྐྱོན་གནང་གི་འདུག་སློབ་སྟོན་པ་དེ་མདུན་ཐད་ཀྱི་གནས་བབ་བྱུང་ཤག་རྩེད་ཐེངས་གཉིས་པ། དུས་བཅད་མཐའ་མའི་ནང་ལ་རྩེད་མོ་རྩེ་བཞིན་པའི་རྣམ་པ་རེད། དཔེ་ཡག་པོ་བཏོན་སོང་། གོལ་བླུགས་སོང་། པུར་ཝ་ལ་གི་ཨང་གྲངས་7པ། གནས་བབ་འདི་ནས་ཡ་མཚམས་འདི་ནས་ས་གཞི་པུར་ཝ་ལ་གི་སྤོ་ལོ་གཅིག་བླུགས་པ་རེད་ཤག་ད་ག་ནང་བཞིན་གྱི་རྩེད་འགྲན་པ། བསྐྱར་དུ། འདུག་སྦོམ་འདྲ། རང་ཕྱོགས་ལ་མཁོ་སྤྲོད་ཡག་པོ་གནང་སོང་། ད་དུང་གོ་སྐབས་འདུག་གོ་སྐབས་འདུག་གོལ་བླུགས་སོང་། དཔེ་ཡག་པོ་བླུགས་གནང་སོང་། ནས། བསྐྱར་འདོན། ཨང་གྲངས་5པ་གི་གཟིགས་དང་། སྦོམ་འདྲ། 21། གོལ། དཔེ་མྱུར་པོ་བླུགས་གནང་སོང་། གོ་སྐབས་བཟང་པོ། དཔེ་ཡག་པོ་ཞུས་གནང་སོང་། གཅིག་གཟིགས་དང་རྩེད་འགྲན་པ་གི་མཐའ་མའི་གི་ཤུགས་སྐྱོན་གནང་སོང་།